ཐོག་མར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་ཡོངས་ལ་ངས་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་ཡོངས་ཀྱི་ཚབ་ཞུས་ནས། བོད་རྒྱལ་ལོ་2149། ཆུ་ཕོ་སྟག་གི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྱུང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ལོ་གསར་པ་འདིའི་ནང་བཀྲ་ཤིས་པ་དང་ཕུན་སུམ་ཚོགས་པ་ཡོང་བའི་སྨོན་འདུན་ཞུ་གི་ཡོད། སྤྱིར་བཏང་བཀྲ་ཤིས་པ་དང་འབྲས་བུ་བདེ་ལེགས་ཕུན་སུམ་ཚོགས་པ་ཡོང་བར་བྱེད་པ་ལ་གཙོ་བོ་ང་ཚོ་ཚང་མའི་ངོས་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཟབ་པ་དང་རྒྱ་ཆེ་བའི་དམ་པའི་ཆོས་ཀྱི་སྙིང་པོ་དེ་ནི་སེམས་པ་བཟང་པོ་བྱེད་དགོས་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ནས་ཀྱང་ང་ཚོ་བོད་བརྒྱུད་ནང་བསྟན་གྱི་རྗེས་འབྲང་པ། ལྷག་པར་དུ་འཕགས་མཆོག་ཕྱག་ན་པདྨོ་རང་གཟུགས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སློབ་འབངས་ཤིག་ཡིན་པའི་ཆ་ནས། ང་ཚོ་དུས་རྒྱུན་དུ་བྱམས་པ་དང་སྙིང་རྗེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེའི་ཐོག་ནས་དེ་ནས་སེམས་པ་བཟང་པོ་ཐམས་ཅད་ཀྱི་ནང་ནས་རབ་དང་མཆོག་དང་ཕུལ་དུ་གྱུར་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་མ་སྐྱེས་པ་སྐྱེས་པ་དང་། སྐྱེས་པ་མི་ཉམས་པ་གོང་ནས་གོང་དུ་འཕེལ་བའི་ཐབས་ལ་ང་ཚོ་ཚང་མས་འབད་བརྩོན་རྒྱ་མི་ཆུང་བ་གནང་དགོས་ཡ་དེ་གལ་ཆེན་ནང་གི་དོན་ཆེན་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་སེམས་པ་བཟང་པོ་ཅིག་སོ་སོའི་རྒྱུད་ལ་ཡོད་པ་ཡིན་ན། དེ་ག་རང་གི་ཐོག་ནས་རྒྱལ་བའི་བཀའ་སྒྲུབ་ཐུབ་ཀྱི་ཡོད་རེད། བླ་མའི་བཀའ་སྒྲུབ་ཐུབ་ཀྱི་ཡོད་རེད། དེ་ག་ནང་བཞིན་རྒྱལ་བའི་བཀའ་གཞན་དང་གཞན་རྣམས་ཀྱང་སེམས་པ་བཟང་པོ་འདི་ལ་གཞིར་བྱས་པའི་ཐོག་ནས་དེ་ནས་ཚང་མ་འགྲུབ་ཐུབ་པ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་སེམས་པ་བཟང་པོ་ཟེར་ཡ་དེ་ང་ཚོ་ཁ་ནས་ལབ་པ་ཙམ་མ་ཡིན་པ། ཁ་ཙམ་ཚིག་ཙམ་མ་ཡིན་པ། དོན་ངོ་མའི་ཐོག་ལ་ཉམས་ལེན་བྱེད་ཐུབ་ཡ། ལག་ལེན་དུ་བསྟར་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་རེད། དེ་འདྲས་བྱེད་ཐུབ་པ་ཡིན་ན་དེ་ལ་བརྟེན་ནས་དེ་ནས་འབྲས་བུ་བདེ་ལེགས་ཕུན་སུམ་ཚོགས་པ་ཅིག་ཡོང་ཡོང་བ་རེད། དེ་འདྲ་ཡིན་དུས་ཙང་ནས་དོན་ལ་དེ་ནས་མིང་དོན་མཚུངས་པའི་བཀྲ་ཤིས་པ་དང་བདེ་ལེགས་ཕུན་སུམ་ཚོགས་པ་ཅིག་ཡོང་གི་ཡོད་དུས། དེའི་ཐོག་ལ་ཚང་མས་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། མཐའ་དོན་ཚང་མ་ལོ་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ།